ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་རྣམ་རྒྱལ་ང་གཉིས་ར་གཅིག་ལ་འགྲོ་ཡིན་པ། དེ་འགྲམ་ལ་ང་ཚོ་ནང་འགྲམ་ལ་ར་དཔེ་ལ་ཤེས་ལ་ངས་བརྗོད་ར། འོ་དེ་ལ་རྒྱ་ཁ་ལ་ཞིམ་པོ་གཅིག་ཟ་ས་གཅིག་ལ་འདུག་ལ་ཟ། ད་འོ་དེ་འགྲོ་ཡ་ཕྱིན་པ། སི་ཊོབ་གཅིག་རང་གཅིག་འགྲོ་རུང་ང་འདི་ནི་ར། དཔེ་ལ་ཤེས་སླེབས་པ་དང་ངའི་རོགས་པ་ཚང་མ་སླེབས་ཡོད་རེད། ངས་ཁྱེད་རང་ཚོ་སྟོན་འདི་བྱོས་ར། ད་རྣམ་རྒྱལ་ངའི་རྒྱབ་ནས་སླེབས་འདུག་ར། ཊེན་སླེབས་ཚར། Oh my God. ད་རྣམ་རྒྱལ་གླིང་མར་ད། ཨོ། ཊེན་སླེབས་ཚར། རྣམ་རྒྱལ་སླེབས་མ། མར་སླེབས་སོང་། Finally. སྐར་མ་བདུན་འདུག་སྐར་མ་ ཀྱེ་རྫིག་པོ་ཡོད་ཆ་ཞིག་ག་ཡོད་མ་རེད། ད་སྐར་མ་6་སླེབས་ཚར། ག་ཡོད་མ་རེད་ལེ། ཊེན་ནང་འགྲོ་ག་ཡོད་མ་རེད་ད། རྣམ་རྒྱལ་གདོང་པ་དེ་ད། གདོང་པ་དེ་ད། ཨི་སི་མར་ཊི་ག་ཡི། ཏིས་ག་ཡིན་ད། ཡེས་ཊོན་ནི་མར་རང་ཅག་ཊོན་བྱེད་ག་བྱེད། One, two, three. ཨེ་འདྲ་མ་རེད། ངས་ལབ་ས་ཊོན་བྱེད་འདུག་དེ་ད་ད་རྣམ་རྒྱལ། ལག་པ་ཨེ་འདྲ་གཡུག་ག་ཡིན་ད། ཚུར་ཕར་མ་འགྲོ་ད། ཨ་ཙི་ག་ཅི་གོ་ར་མི་དེ། ཚུར་ཤོག་དང་པོ་ཚུར། ཏིས་ཀུ་ཁ་ཕར་ད། ཁ་ཕར་ད། ད་ཧོབ་ད་མི་ནི་ཚུར་ཊོན་བྱེད་འདུག་ལག་པ་རའིཊ་བྱོས་ནས། ལག་པ་རའིཊ་བྱོས་ནས། འོ་འདི། འདི་སྨྱོན་པ་རེད་ལེ། ཊོན་འདི་དངོས་གནས་ཟིང་ཚ་བོ་དེ་རྣམ་རྒྱལ། དངོས་གནས་སྐོར་ཚ་བོ་ཡོད། ཨོ་ཁ་མེད་ཁེ། རྣམ་རྒྱལ་དེ་ཡག་པོ་དེ་འདྲ་བྱས་ན་ད་ཊེན་ནང་སླེབས་ན་མི་འདྲ་ཞིག་ཡ་ད་ཊེན་ཊེན། ཡི། ད་སླེབས་ཏེ་དཔེ་ལ་ཤེས་སླེབས་ད། དཔེ་ལ་ཤེས། ད་ལོ། རྣམ་རྒྱལ་ག་འདྲ་འགྲོ་གི་འདུག་སྟོན་གོ། མ་ཤི་མ་ཤི། རྣམ་རྒྱལ་ཧོ་ཡེ། Oh my God. ད་དེ་པ་རུ་འདྲེར། ཁྱོ་ག་བདུན་བདུན་བདུན་འགྲོ་ན། སྐྱེ་དམན་བདུན་བདུན་བདུན་འགྲོ་ན། It means they are very angry. ད་མུག་ཤི་དྲང་གི་ད། ཀྱེ་ཡིད་དུ་ཟེར་ར་ཁ་ཚུམ་དེ་ཨ་ཅི་ད། ཞི་མི་སྐད་ཆ་བཏང་ཡར་འདུག་ད། ག་འདི་དེའོ། དེ་དེ་སྦྱིན་བདག་ལ་དེ། ཡ་བེག་ལ་སྒྲིག་ཆས་འགྲོ་གིན་ལ་ཤི། ད་ཨེག་སི་པེག་ཊེ་ཤན་ཅིག་ཡོད་ར། ང་ཚོ་ཅིག་ཡོད་ཆེན་པོ་ཡོད་ར་ད། སྐྲ་སེར་པོ་དཀར་པོ་དམར་པོ་ནག་པོ་ཚང་མ་འདུག་ད་ལྟ་བ་ག་འདྲའི་འགྲོ་ཅིག་ང་རང་ཚོ་གི་བསམ་སྐྱོ་འགྲོ་གྲུབ་ན་ད། ད་ཁྱེད་རང་ཚོ་ཚང་མ་ཡོང་ཡ་རེད། ཁ་ལག་ཟ་བ་ར། རྒྱ་གར་གྱི་བྲོ་བ་ད་མིན། ད་དེ་ཟ་ག་ད། རྒྱ་གར་གྱི་བྲོ་བ་དེ་རྙེད་ཅིག་འདུག་ད་བསམ་བློ་བཏང་ད། འབུམ་སྟོབ་ན་དེ་ལྟས་རྒྱ་གར་གཡུག་ནི་ར་ཕྱི་རྒྱལ་ལ་སླེབས། ད་ཕྱི་རྒྱལ་ལ་ག་རེ་མིས་བྱེད་དགོས་རེད། རྒྱ་གར་གྱི་ཁ་ལག OMG རེད་ལེན་ཆེ། ད་དེ་ནི་མ་ལང་ཀ་ཁབ་ཏུ་འགྲོ་དེ་རེད་ཤི། ཁབ་ཏུ་ཁབ་ཏུ་འགྲོ་དེ་རེད་ཤི་ར། ད་ང་དེ་རིང་ཕྱི་ལོགས་ཅིག་འགྲོ་ཡ་ཕྱིན་པ། འོ་ཅིག་ངས་དེ་ཅིང་པ་ལ་ལྟ་ཡོད། Otherwise ཁུ་མ་ཁུ་མ། ང་ཁུ་མ་གི་ས་ཆར་འགྲོ་ཡ་དང་། ད་འགྲོ་དེ་རེད་ཤི་ཉང་། ག་ཚོད་འགྲོ་ཡ་འདུག་ངས་ཁྱེད་རང་ཚོ་ལ་ཕར་སྟོན་དགོས་ར། མོ་ཡིན་ད་ང་ལ་བཀའ་བཀྱོན་བཏང་ཡ་རེད་ཤི་ག་འདི། ཨ་ག་འདི། རེད་ཡེ་ཁ་རེ་རིན་ཆེན་ང་ལ་བཀའ་བཀྱོན་བཏང་ཡ་རེད་འདུག་ད། ཡུ་ཊུབ་བཟོས་ར་ཅི་ཟེར། ཡ་རེད་ཙམ་ཁ་ཚུམ་དེ་ཨ་ཞུ། ཞེ་མེད་ང་ལ་སྡུག་རུ་སྡུག་ཚེ་ལས་ཤིག་གི་མི་འདི་ལས་ཚར། ང་ཉེ་ཤོས་ར་སི་ཊོབ་གཅིག་རང་གཅིག་ལ། ད་འགྲིགས་ད་འགྲིགས། ད་ད་སི་ཊར་ཊི་བྱས། ཨོ་ཁེ་ཡིན་ད་ཡིན་ད། ཨ་རེ་ཁ་ཆེ་སོང་། ངས་ཁ་ཆེ་སོང་། ད་འགྲོ་འགྲོ་བྱེད་འགྲོ་འགྲོ། ཆུ་ཚོད་11་ཡར་ལངས་ལས་རོ། ད་ང་ཚོ་རྒན་མ་ང་ཚོ་ནང་ནས་ཆུ་ཚོད་ཁ་ད་སྐར་མ་10་ལངས་ག་རེད་ད། སྐར་མ་5། སྐར་མ་5་ལངས་ག་རེད། སྐར་མ་5་ཡིན་10་ཡིན་ནས་དེ་མི་བདེ་མོ། ཁ་རུ་ཀོ་ལི་ཕེ་རུ་དེ་ཏིང་ས་རེད། ཁྱེད་རང་ཚར་ཡ་མི་འདུག་རེད། ང་ཚར་ཡ་མི་འདུག་རེད་རེད། མ་ཁབ་ཏུ་འགྲོ་འགྲོ་འགྲོ་ལི་ཏལ་དེ་རྒྱལ་ར། དེ་འདྲ་རེད། ལི་ཏལ་དེ་རྒྱལ་བ་དང་དེ་དུ་དེ་ཧོ་ཊེལ་མོ་ཌརན་ལ་ངེས་ཇི་དང་འོ་དེ་གི་འགྲམ་ལ་འདུག་ཟ་ཁང་དེ་གི་མིང་ལ་ཊེག་ཊི་19་ཟེར། 119་ཟེར། 119། དེ་འཐུང་དང་། འདི་རེད། ཏིས་ཀོ་ག་འདྲ་ལེ། ཨོ་འདི་ན་མ་སྟེ་ད་ལེ་སྟེ། ལི་དེ། འདི་སྒོ་རོ། ཨ་ན། ད་ག་རེ་ངའི་ཀེམ་ར་ག་ཅིག་ད། ཁ་ལག་གི་དྲི་མ་ཨ་མ། ཨ་མ་ཞིག་ཡ། རྒྱ་ཁ་ལག་ཡ། འོ་དེ་དྲི་མ་ལི་ཏན་དུ་རི་ནའིཊ། ཏན་དུ་རི་ནའིཊ་རེད་ཤག་དྲི་མ་དྲི་མ། ཉོ་དཔེ་དེ་ལ་སྙིང་རྗེ་དཔེ་དེ་ལ། ཝའོ་ཆེ་ལ། དེ་ཆེན་པོ་དེ་བ། དང་ཤོག་ད་ལི་ཐོན་ཡ་ཆེ་བ་དེ། ཆེན་པོ་ཙི་གུ་དེ་གེ། ག་བྲིས་ཤི་ད། ག་བྲིས་ཤ། ཅཱཊ། སམ་མོ་ས་འདུག་ཅཱཊ་འདུག་ཌ་བ། བོམ་བེ། དཱ་ཧི་པུ་རི། ཚང་མ་འདུག་ད། ཝ། ཊེ་བལ་གཉིས་དེ་འདྲའི་ཀྱོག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 ་རེད་ད་ཡ། ཀྱོ་ལྟ་ན་ཁ་ཁུ་ཆེ་འདུག་མེད་བསྡད་ས་མེད་ཀྱི་རོ་ད། འདི་ཀར་འདི་རེད་ཀར་གཉིས་དེ་སྦྱར་ར། ཨེ་འདྲ་ཟེར་ཏེ། ये दिल्ली के पास है, देहरादून। ये दिल्ली के पास है बस। हाँ, ये पास है। मतलब, I mean, 250 kilometers. हाँ। या, बैंगलोर से भी पास है। बैंगलोर तो बहुत दूर है। आप क्या करते हो? གཟའ་ཉི་མ་ར་དེ་རིང་། གཟའ་སྤེན་པ་ཉི་མ་ལ། Oh my God. ཝིག་ཨེན་ཐ་ལི་ལ་འདུག་ར། Butter chicken, matar paneer, dal makhani, chole, raita, rice རེད་ཤག་ར། Salad ལ་ཤ་ནཱན་ལ་ཤ dessert and company. Okay, གོམ་ཉེ་ཚབ་ཤི་ཤི་ཝ་ལ་ཝ་ལ་དེ་ཉོམ་པ་རེ་ལན་ཆེན། ཡོ་ཡོ་སྙིང་རྗེ་མོ་འདུག་ད་ད། ཏིས་ཀོ་ཁོ་ཚོ་དེ་འདྲ་ཤི། Okay, དེ། ཨེན་ཏེ་ཀིམ་ཉ་བོ་འདུག་ཤ་ཚ་བོ་ཤི་འདུག་Wow. So, Namgay, Namgay, you like it? ཏེ་དེ་ཨུ་ཚུགས་ཡོད་རྒྱར་ཀོང་པོ་གལ་གི་རེ་ཀོ་མེན་ཌི་བྱེད་རྒྱུར་ང་ཚོ་ལ་ཨུ་ཚུགས་ཛ་པ་ཏ་སི་ཏི་ཁྱི་ལེན་ད་ལྟར་ཏེ། ད་འདི་ལྷ་མཛེས་རིན་ཆེན་རྣམ་རྒྱལ་ཨ་ནི་ང་། ད་ང་ཚོ་ཁ་ལག་ཟ་བ་ར། འོ་ད་ཕ་གི་ལ་འདི་བྱས་རེད་ཤག་ར། ག་རེ་ཟ་ཡ་ན་ཕ་གི་ལ་རི་སེབ་ཤན་སྟེར་བ་དང་། འདི་རེད་ཤག་འདི་གཅིག་པོ་གཅིག་རྒྱ་གར་རེད་ཤག་ད་འདི་ལུང་པ་གཞན་པ་རེད་ཤག་ར། འདི་ཨ་ཧྥི་རི་ཀ་ལུང་པ་བ་ཅིག་ཁ་ལག་རེད་ཤག་ཁ་ལག་འདི་ཚང་མ་རེ་སི་ཊོ་རེན་ཁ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 ་གསུམ་འདུག་ད། ད་འདི་ཧ་གོ་ཡ་གལ་ཆེན་པོ་ས་ཆ་ཡོད་ཆེན་པོ་འདུག Oh my God. ཁྱིམ་ཉོ་བོ་ཞུ་འདུག་ད་ལེགས་སོ། ད་ང་རང་ཚོ་གི་དེ་ཡོད་ན་མེད་ན་པ་ནི་པུ་རི། ད་དེ་རྒྱ་གར་ལ་ངས་ཅིག་ཡོད་ན་མེད་ན་ཕེ་ཝ་རིཊ་དེ། ཨ་མ་དཱ་ཧི་པུ་རི་དཱ་ཧི་པུ་རི་ཁ་ཆུ་དོན་སི་ཀེ་ན་ཀེ་དོན་སི་ཁ་ཆུ་དོན་སི་དེ། པའོ། མ་རེད་པའོ་བ་ཇི་གོ་འདུག་པའོ་འདུག་དེ་པའོ་འདུག་འདི་ལ་པའོ་ལབ་ཡོད་རེད། མ་རེད་འདི་ལ་པའོ་ལབ་ཡོད་རེད་འདི་ལ་ཝ་ཌ་ལབ་ཡོད་རེད། ག་ཡིན་མ་ག་ཡིན་མ་ད། ཁོང་ཚོ་ངོ་སྤྲོད་བཏང་གོ་འདི་མིང་ག་རེ། སམ་མོ་ས་ཅཱཊ། ཨོ་ཁེ། འདི་ག་རེ། ཝ་ཌ་པའོ། ཝ་ཌ་པའོ། འདི་ག་རེ། དཱ་ཧི་པུ་རི། ཝའོ་འདི་ག་རེ། པ་ནི་པུ་རི། འདི་རེད་ལ་ཅེ་ཨ་ནི་ཨིན་ཊྲོ་ཌིའུ་སི་བྱེད་མཁན་ཁོ་རང་ཚོ་རེད། མོ་གི་པ་ནི་པུ་རི། པའོ་ཝ་ཌ་པའོ། ཁ་ས་སམ་མོ་ས་ཅཱཊ་ཨ་ནི་རྣམ་རྒྱལ་དཱ་ཧི་པུ་རི། ཚ་ཤི་ད། ད་འདི་ནང་ལ་ར་ཞིམ་པོ་ལས་བྱོས་ཡ། འདི་སམ་མོ་ས་ཅཱཊ་འདི་ར་ཚ་བོ་ཚ་བོ་བྱེད་ར་ཨ་ནི་ཡོད་ཡོད་ཞིམ་པོ་འདུག་ར། ཨ་ནི་ད་འདི་རྐང་གཅིག་ལྷག་ཞིག་ངས་ལྟར་ར། འདི་ལྟ་ར་ངའི་ཕེ་ཝ་རིཊ་རེད་རྒྱ་གར་ནི་ར། རྒྱ་གར་ནི་ངའི་ཕེ་ཝ་རིཊ་རེད་དཱ་ཧི་པུ་རི་ལབ་ཡོད་ང་ཚོ། ངའི་ཕེ་ཝ་རིཊ་རེད། འདི་ད་ཧང་སང་ཞིམ་པོ་འདུག་ར། ཨ་ནི། འདི་ད་ལྟ་ཟ་མེད་པའོ་ཝ་ཌ་པའོ་ཟ་ར་མ་ཟ་ཅིག་ཁོ་རང་ཚོ་ཨ་ཊེག་དཀར་དེ་ཤི་ར། ཨ་ནི་པ་ནི་པུ་རི་ཟ་ཡི་པ་ནི་པུ་རི་དངོས་གནས་ཞིམ་པོ་འདུག་ཨ་ནི་ཇ་འདི་བྲོ་བ་ཅིག་ཏོ། ཀེ། འདྲ་མ་འདྲ་ཟ་ར་ག་རེ། ཅི་ནི་འགྲོ་མི་འདུག་ག་རེ། ཅི་ནི་ཡོད་མ་རེད་ག་རེ། ཇ་ནང་ལ། ཅི་ནི་ཡོད་མ་རེད་ཅི་ནི་མེད། ཅི་ནི་མེད་ཀྱི་སོ་ཤི། ཨོ་ཁེ། ད་འདི་ཝ་ཌ་པའོ་གི་ར་བྲོ་བ་ཅིག་དང་ཝ་ཌ་པའོ། ཞིམ་པོ་འདུག་ག་ཞེ་དྲག་འགྲོ་མི་འདུག་ཁ་ཚ་ཁེབས་དྲགས་ནས་ཧ་གོ་ད། 604་ར། अच्छा है, अच्छा है। बहुत अच्छा है। ཡ་ཅེ་མ་ཅེ་མི་འདུག་ང་ལ་ཤེས་རིག་ཅིག་ཅིག་འདུག་ཡོད་ད། ཨ་ནི་མོ་ར་ཅིག་འཇུ་དེ་ག་མོ་ར། ཨ་ནི་ཅིག་མོ་ར་འཇུ་དེ་ཤེས་འཇུ་ཡོད་རེད། कुछ भी बोल, इधर आओ, इधर आओ। लाइट, स्टाइलस। ངས་སྟོང་པ་བཏང་ཡིན། མི་ལུས་རིན་པོ་ཆེ་ད་དཀའ་ལས་ཁག་པོ་ཅིག་རག་གོ་རེད། ད་རག་དུས་དེ་གྲོད་ཁོག་རྒྱག་མ་སི་ལ་སི། སེམས་པ་དྲང་མ་སི་ལ་སི། གྲོད་ཁོག་རྒྱག་སེམས་པ་མ་དྲང་དེ་མགོ་ནས་ངར་ད། ཨ་མ་རྣམས་ཀྱི་རྐང་པ། ཡ་ད་འདི་དངོས་གནས་ཞིམ་པོ་འདུག་འདི་ཚོ་གཉིས་ཧང་སང་ཞིམ་པོ་འདུག་ཁོང་གི་ང་ཚོ་འདི་ཊོར་ཆི་འདི་ད་ག་དེ་ཤོན་ཙི་ནི་ཙི་མར་ད་ཏུ་ལུ་རི་འདི་ཅིག་ལ་ཡ་ཅིག་མ་རེད། འདི་དུ་ཊོར་ཆི་འདི་དུ་ག་རེ་མེད་འདི་ཨོ་ལིམ་པིག་ག་འདི་མ་རེད། ཉི་མ་ཉིན་གང་ཡོད་ཤག་ཨ་ནི་ཊི་ཀེ་ཊི་ཕི་རི། ཊི་ཀེ་ཊི་གཏོང་དགོས་མ་རེད་ལ་ནི་ལབ་འདུག་འོ་དེ་འགྲོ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 ། मिलेगा और बिरयानी मिलेगा। इसके अंदर या क्या था? टिफिन दे। एक इसमें ऊपर में एक ढक्कन में रहेगा सलाद। सलाद, ओके। नीचे में आपको रहेगा butter chicken, butter chicken. Paneer, बिरयानी, जो भी है। जो आप चॉइस करेगा वही। हाँ, और बीच वाला रहेगा rice. Rice, okay. वाह। इंडियन डब्बा। हम फिर हम एक बार खाएंगे ये खाने के लिए। ये केटली। पेट खाली हो गए। चाय कब मिलेगा ना दा? मोदी का चाय। ये मोदी का चाय है। अभी ये मोदी फ्लॉप, मोदी फ्लॉप होने वाला है, क्योंकि मोदी ने अच्छा नहीं किया। अभी मैं करूंगी। अच्छा, thank you. Okay, thank you. Yeah, bye bye. ཨོ་ད་ང་ཚོ་ཁ་ལག་ཟ་སེམས་པ་ད་ང་ཚོ་ཕྱི་ལོགས་ཐོན་འགྲོ་ཡ་ར། ཨ་ནི་ཁ་ལག་ནི་ཧང་སང་ཡ་ཞིམ་པོ་བྱུང་ཟེར་ར། ད་ལྟ་ང་ཚོ་ཁ་ལག་རང་ཟ་མེད་ད། ད་ལྟ་ང་ཚོ་འདིར་ད་ཚང་མ་སི་ཊར་ཊར་འདྲ་བོ་ཅིག་ཟ་རེད་ད་ར། ག་འདྲ་བྱུང་སོང་། ཁྱོད་ག་འདྲ་བྱུང་སོང་། ག་འདྲ། ག་འདྲ། 5 out of 4. 4? ཧ། 5 out of 5. ང་5 out of 5 and half. 5.1. ཨེ་ཞིམ་ད་གའོ་ཚུད་འགྲོ་གི་ཝེ་ཞེ་ན་ཚོ་ཡིན་པས། ཆབ་ཁང་ཡི་འདུག་དེ་རང་ལ་འདུག་ར། ད་རྣམ་རྒྱལ་ལས་ཀ་འགྲོ་གི་རེད། སྙིང་རྗེ་གཟའ་ཉི་མ་ར། ཉི་མ་ཕྱེད་ཀ་ལས་ཀ་ཉི་མ་ཕྱེད་ཀ་ཟ་ཁང་འདི་སྒོ་རྒྱག་གོ་ར། ཡ་ད། གཅིན་པ་བཏང་ཅིག་འགྲོ་ར། ཨ་འདི་བྱས་ན་ལོ་ར། ད་ཁོང་ཚོ་ད་ཀིབ་ཏོ་ཆེ་ཤ་པ་ཐོ་མཉམ་དུ་སྐད་བཤད་ར། अभी वो It's 5 months old. उसमें डाला नहीं। ཨོ་ཀེ། ཧིན་དི་སྐད་རྒྱག་ར་ཤི། དེ་ནང་ད། ཨོ་དེ་ད། ད་ཨེ་པོ་དེ་རིང་གི་ཁ་ལག་འདྲ་བོ་བྱས་ན། ད་ང་ཚོ་འདྲ་བོ་ཡིན་ན་མི་ལྔ་ཡོད་ར། ང་ཚོ་ཝ་ར་པའུ་ལབ་དོ། གཉིས་ཟ་རེད་ར། གསུམ་པ་དེ་ང་ཚོ་རོགས་པ་ཅིག་ལ་ཨམ་པོག་ཏེ་བྱེད་ར། གཡང་སྐྱིད་ལ་ར། ཨམ་པོག་ཏེ་བྱེད་རེད། དེ་ནས་ང་ཚོ་གི་དེ་སོ་མོ་ས་ཅཱཊ་ལབ་ཀྱི་དོ། གཉིས་ལེན་རེད། དོ་ཨའི་ཊམ་གསུམ་བཞི་ལྔ་ཆ་ཚང་། དེ་ནས་འོ་དེ་ག་ལ་པ་ནི་པུ་རི་གཅིག་ཨ་ནི་ག་རེ་ཅཱཊ། ག་རེ། དཱ་ཡི་ཝ་དཱ་ཡི་པུ་རི་སོ་རི། བདུན་ཆ་ཚང་། ཨ་ནི་ཇ་གསུམ། ཊོ་ཊལ་དེ་ཆུ་དེ་ཨའི་ཊམ་དེ་ལ་སྒོར་མོ་ཡུ་རོ་ག་ཚོད་གནས་ཡིན་པ་འགྲོ་འདུག་ཁྱེད་རང་ཚོ་ར། འདི་དཔེ་གོང་ཆེན་རེད་ཤག་ཡུ་རོ་85གནས་ཟེར་ར། ཧང་སང་ཡ་གོང་ཆེན་པོ་ར། ག་རུ་ཚོར་སི་ལ་ན། པ་ནི་པུ་རི་འགྲོ་ཡིན་ན་ང་ཚོ་སི་ཊེ་ལིང་གར་ལ་བོད་པ་ཨ་ཅག་རྩ་ལེན་ན་སྒོར་མོ་4ལ་རྒྱག་རྩེ་རག་གོ་རག་གོ་ཡ། ཨ་ནི་ད་ཕའུ་བ་ཇི་འགྲོ་ཡིན་ན་འོ་དེ་དངོས་གནས་ཞིམ་པོ་འདུག་ར། སྒོར་མོ་10རེད་འདུག་ད་གང་གཅིག་ལ། ད་ཚེ་རྒྱལ་ཤག་གི་ཨ། ཨ་ནི་དེ་ནི་སོ་མོ་ས་ཅཱཊ་དེ་ཞིམ་པོ་དཔེ་འདུག་ར། ད་ཊོ་ཊལ་ག་རེ་ཡིན་ན་མིན་ན་ར། Once in a lifetime ལ་ཡ་ཇོ་འོ་དེ་རེད། ཚར་གཅིག་འགྲོ་ར་འདི་ཅག་ཨོ་ཁེ། རྗེས་མ་གུང་སེང་རྒྱག་འགྲོ་ན་ཟ་ཡིན་ལ་ཡ་ཇོ། འོ་འགྲོ་ར་ཤག་བཊ་ཞིམ་པོ་དཔེ་འདུག་ད་ཏིས་པེ་ཤ་ཏིས་གོང་ཆེན་པོ་རེད་ཤག་ར། Otherwise all okay. གལ་སྲིད་ཡ་པེ་ཤ་ལ་མ་ཕངས་ཟ་ཉེ་གནོད་ན་འགྲོ་འགྲིག་ཤི། ནེགསི་ང་ཚོ་ད་ལྟ་ཁ་ལག་ད་ཤ་དང་ཨིན་འདྲ་ཟ་ཡ་ཅིག་རོ་འོ་དེ་ཟ་མེད། ད་ལྟ་ང་ཚོ་སི་ཊར་ཊར་གཅིག་པོ་ཅིག་ཟ་ནི་ལས་རེད། ཁ་ཅིག་ང་ཚོ་ཚང་མ་ནང་ནས་ཟ་ནི་ལས་ཡོད་ར། ཁ་ལག་སི་ཊར་ཊར་གཅིག་པོ་ལྟ་ཡ་ཅིག་ལས་ར། གལ་སྲིད་འདི་འགྲོ་མིལ་འགྲོ་ཐ་ལི་འགྲོ་ཡིན་ན་ང་ཚོ་བོད་པ་གི་ཟ་ཁང་འདི་མ་ནི་སྒོར་མོ་10 11 12 13 14 15་ནང་ལོགས་ལ་ར་རྒྱགས་ཚད་ཟ་ཡ་འདི་ར་གོ་ར། ད་ཕ་གི་ག་ཅིག་ལྟ་མེད་ད་ད་ལྟ་ར་སི་ཊིལ་ར་སྒོར་མོ་24་ཤི་ར། སྙིང་ལྡིག་ལྡིག་རེད་ཤི་ར། གལ་སྲིད་ཁྱོད་རང་ཚོ་ད་ཟ་འདོད་ཡོད་ཨེ་འདྲ་ཨེགས་པི་ལོར་བྱེད་འདོད་ཡོད་ན་ཨ་འདི་འགྲོ་ན་འགྲིག་ཤག་དཔེ་ལ་ཤེས་རང་ལབ་འདུག་ར། མ་སཱཇ་བཏང་ས་ང་ཚོ་བོད་པ་གི་འདི་ག་རེ། གཞས་འཁྲབ་ས་ལོ་གསར་པར་ཊི་འཁྲབ་སའི་ཧོལ་ཅིག་འོ་དེ་གི་ཏི་ཅིག་བ་ལ་རེད་ཤག་ཨ་ནི་མ་སཱཇ་བཏང་ས་ག་ཅིག་ལའིན་ཡོད། འོ་དེ་ལའིན་དེ་རེད་ཤག་ཨོ་ཀེ། དེ་ནི་ཡ་མ་སཱཇ་བཏང་ས་མ་ལ་ངེད་ལ་ལི་འདུག་ད་ཡ་ང་ཚོ་ལོ་གསར་པར་ཊི་བཏང་ས་ཧོལ་ཡོད། འོ་དེ་གི་འགྲམ་ལ་འདུག་ཧོལ་དེ་ཁོ་རོས་ཕར་མ་འགྲོ་བ་བྱས་འོ་དེ་རང་འགྲམ་ཁོ་ར་འདུག་ར། ཊེག་119་ལ་བྲིས་འདུག་ར། ཁྱོད་རང་ཚོ་ལྟ་ར། ཨ་ནི་ཨེགས་པི་ལོར་བྱེད་ཉེ་ཐུབ་ན་འགྲོ་ན་འགྲིག་ཤག་ར། ཨ་དར་ཝའིས་ང་རང་ཚོ་གི་སི་ཊེ་ལིང་གྷ་ཊི་གི་ཨ་ཅག་པད་མ་ག་ཅིག་པ་ནི་པུ་རི་རང་ཟ་ན་ཞིམ་ས་རེད། སྒོར་མོ་4་ནང་ལ་རྒྱགས་ཚད་ར་ཡ་དེ་ད། ཨ་ནི་ཁ་ལོ་ད། ཆུ་ཡོད་འདུག་དེ་ད་ལས་འདུག་ད་རྙེད་ཚད་འགྲོ་ད་ཡོད་རོ་ཨ། དེ་ལ་ནི་མི་འདུག་སྙིང་ལ་རྡོ་བཞག་ཡ་རེད་ཤག་ཡ་ཡ་ཨ་ནི་ཚེ་རིང་ག་ཚང་མ་ལོ་གཞན་མ་གལ་གང་ཅི་ལ་ཡ་མེད་ཨ། ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་མིན་ན་སབ་སི་ཀ་རའིབ་བྱེད་རོགས་གནང་། བའི་བའི།